དེ་རིང་ཕྱི་ཟླ་6་པའི་ཚེས་29་ཉིན་གྱི་སྔ་དྲོར་བཞུགས་སྒར་རྒྱལ་བའི་ཕོ་བྲང་དུ་བོད་མིའི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་གིས་རྒྱ་གར་ཧི་མ་ཅལ་མངའ་སྡེའི་ནང་རྟེན་གཞི་བྱས་པའི་ཀམ་རའུ་ག་བ་བོད་མིའི་གཞིས་ཆགས་ཀྱི་ས་གནས་བདེ་དོན་ཚོགས་པའི་ཚོགས་གཙོ་གྲའུ་དཔོན་གྱི་བུ་མོ་གྲའུ་ཚེ་བརྟན་བུ་ཁྲིད་ལགས་དང་། སྒ་སྐྱེ་དགུ་ས་སྐྱ་བརྩེ་ཆེན་བསམ་གྲུབ་གླིང་དགོན་པའི་འགན་འཛིན་ཀུན་དགའ་ཚེ་རིང་ལགས་ཀྱིས་གཙོས་པའི་དགེ་འདུན་པ་དང་གཞིས་ཆགས་ཀྱི་མི་མང་བཅས་ཁྱོན་མི་གྲངས་90་ལྷག་ལ་དམིགས་བསལ་གྱི་མཇལ་ཁ་བསྩལ་འདུག། དགུང་ལོ་93་རེད། བདེ་བོ་ཞེ་དྲག་མེད། པཱ་ལགས་93་ཡིན་གསུངས། སྐུ་ཚེ་ཇི་སྲིད་བརྟན་པར་ཤོག་ཟེར་དེ་ཕུལ་ཤོག་ཟེར། སྙིང་རྗེ། གྲའུ་དཔོན་ལགས་འོང་གྲའུ་དཔོན། སྙིང་རྗེ། ངའི་གྲོགས་པོ་ཞིག་རེད། མཉེས་པོ་ཞེ་པོ་ཞིག་གནང་སོང་། ད་གྲའུ་དཔོན་ང་གཉིས་གྲོགས་པོ་རྙིང་པ་ཡིན། ཁོང་ལ་ཡང་སྐུ་འདྲ་ཅིག་ཕུལ་ཡ་བལྟས་སོང་བདེ་པོ་ཡིན་པས་ས། ད་ང་གཉིས་གྲོགས་པོ་རྙིང་པ་བུ་མོ་རེད་པ། དཔེ་དགའ་པོ་བྱུང་ཟེར་ནས་དཔེ་མི་སྲིད་དགའ་པོ་གནང་སོང་། གྲའུ་དཔོན་རིན་ཆེན་ཚེ་རིང་སྐྱིད་སྡུག་སྐབས་དང་པོ་གཉིས་པ་བྱས། གསུམ་པ་བཞི་པ་བྱས་པ་མ་རེད། ལྔ་པ་བྱས་པ་རེད། ཨ་ནི་ད་ལྟ་སྐབས་དང་པོ་གི་སྐྱིད་སྡུག་ཁོང་གཅིག་པོ་ལྷག་ཡོད་རེད། དགུང་ལོ་93་རེད། གཞིས་ཆགས་ལ་བཞུགས་ཡོད་རེད། དེ་རིང་སྐུ་མདུན་གྱིས་ད་ང་གཉིས་གྲོགས་པོ་རྙིང་པ་ཡིན། བོད་ནས་གྲོགས་པོ་ཡིན་ཟེར་ནས་དེ་རིང་སྐུ་འདྲ་འདི་གནང་སོང་། དེ་ང་དཔེ་མི་སྲིད་དེ་རིང་ང་དངོས་གནས་སེམས་པ་དེ་འདྲ་འདྲ་བོ་མི་ཅིག་དགའ་མ་མྱོང་། ཨ་ནི་ང་ཚོ་དཔེ་མི་སྲིད་ད་ལམ་འགྲོ་ཅིག་བཀའ་དྲིན་ཆེན་པོ་ཞེ་དྲག་ཡིན། དཔེ་མི་སྲིད་དགའ་བོ་བྱུང་། ཐུགས་རྗེ་གནང་། ང་ཚོ་ཀམ་རོ་གཞིས་ཆགས་ལ་དགོན་པ་འདི་ཨ་ནི་སྒ་སྐྱེ་དགུ་རྩེ་རྩེ་བསམ་གྲུབ་གླིང་ཟེར་ནས་དགོན་པ་ཡོད་རེད། སྔོན་མ་ནས་ད་ལོ་50། ད་ལོ་56་ཙམ་དེ་འདྲའི་ཆགས་འགྲོ་གི་རེད། ད་དགོན་པ་ཕྱག་བཏབ་ནས། དེ་ནི་ང་ཚོ་ད་ལི་ག་རེ་ཟེར་དགོས་རེད། ང་ཚོ་ག་བ་ཚོགས་པ་ནས་དེ་ནི་ག་བ་བདེ་དོན་ཚོགས་པ་ནས་ད་ལྟ་མཐུན་རྐྱེན་བསྐྲུན་པའི་འོག་ནས་དེ་ནི་ད་གཞིས་དགོན་གཉིས་ཀར་དེ་ནི་སྐྱབས་མགོན་རིན་པོ་ཆེ་མཇལ་ཁ་ཅིག་ཁ་སང་སྔོན་མ་ནས་རེ་བ་ཞུས་ནས་དེ་ནི་ད་ད་རིང་ཏ་རིག་29་ལ་དེ་འདྲ་ཐོབ་སོང་། དེ་ནི་ང་ཚོ་ད་ད་རིང་སྐལ་བ་བཟང་པོ་ཅིག་ལ་གོང་ས་མཆོག་མཇལ་ནས་ཨ་ནི་ཁོང་གོང་ས་མཆོག་གིས་བཀའ་སློབ་གནང་། ཨ་ནི་ང་རང་ཚོ་ལ་ད་གཙོ་བོ་དེ་ག་རེ་ཟེར་དགོས་རེད། གྲྭ་དགེ་འདུན་པ་རྣམ་པ་གི་ཆ་ག་རེ་ཟེར་དགོས་རེད། ག་རེ་ཟེར་ཐོས་བསམ་སྒོམ་གསུམ་གནང་དགོས་ཡ་དེ་དེ་སྐོར་ལ་བཀའ་སློབ་བཟང་པོ་ཞེ་དྲག་གནང་སོང་། ང་རང་ཚོ་ངོས་ནས་ད་ཆ་ཚང་དཔེ་དགའ་བོ་བྱུང་སོང་ཟེར་ཞུ་ཡ་ཡིན། དེ་གཅིག་རེད། གཉིས་པ་དེ་དང་མཉམ་དུ་ང་ཚོ་ད་ག་རེ་ཟེར་དགོས་རེད། ད་ལྟ་སྐུ་གསུང་ཐུགས་རྟེན་ཡར་ཕུལ་ཡ་རག་པ་དང་དེ་ནི་ང་ཚོ་དཔེ་མི་སྲིད་དགའ་བོ་བྱུང་སོང་། དེ་འདྲའི་འདྲ་བོ་ཅིག་མདོར་བསྡུས་ཅིག་ཡིན་ཚེ་མི་སྲིད་ཞེ་དྲག་ཞུ་ཡ་མེད། ཐུགས་རྗེ་གནང་། རྩ་བའི་མཇལ་ཁའི་སྐབས་སྒ་སྐྱེ་དགུ་ས་སྐྱ་རྩེ་ཆེན་བསམ་གྲུབ་གླིང་དགོན་པའི་དགེ་འདུན་པ་རྣམས་ནས་མཎྜལ་གསུང་འདོན་དང་སྐུ་གསུང་ཐུགས། དེ་བཞིན་སྒྲོལ་དཀར་གྱི་སྐུ་དང་བཀའ་གདམས་མཆོད་རྟེན་བཅས་འདེགས་འབུལ་གནང་ཡོད་པ་མ་ཟད། ཁོང་རྣམས་བཞུགས་སྒར་དུ་མ་འབྱོར་གོང་གཞིས་ཆགས་སུ་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་སྐུ་ཚེ་ཞབས་པད་བརྟན་ཕྱིར། ཚེ་ལྷ་རྣམ་གསུམ་ཆོ་ག་ཐེངས་123་གསོག་སྒྲུབ་གནང་ཡོད་པ་དེ་ཡར་ཐོ་འབུལ་གནང་འདུག།